འོ་ཡ། ད་ཁྱེད་རང་ཚོ་དེ་རིང་འཛིན་གྲྭ་དབུ་མ་གསར་པ་ལ་ཚར་བ། ད་གཞུང་གསར་པ་དང་དབུ་མ་གསར་པ་གཉིས་ཚིག་པའི་འགྲོ་དགོས་པ་རེད། མགོ་ལ་མེ་ཤོར་ན་སེར་བ་མེད་ཟེར། མི་ཁོམ་ཟེར་ད། མི་ཁོམ་ལས་ཀ་ག་རེ་ཡོད་ཟེར་ན་དཔེ་ཆ་ལྟ་ཡ་ལ་ད་ཞེ་པོ་བྲེལ་བ་ཡོད་རེད་ཟེར་བ་རེད་པ། དཔེ་ཆ་ལྟ་ཡ་ལ་ཞེ་པོ་བྲེལ་བ་ག་འདྲ་བྱས་ནས་ཡོད་རེད་ཟེར་ན། ཨ་ནི་ངས་འདི་ཕྱི་ཐོག་ཚང་མ་ལ་ཚད་པའི་འགྲོ་དགོས་པ་ཡིན་ཙང་། དགོང་དག་མཚན་ཕུད་ནས་བགྲོ་གླེང་བཟོ་ཡ་དེ་ཉི་མའི་གུང་ལ་ཞེ་པོ་ཀློག་དགོས་རེད་པ། ཉི་མའི་གུང་ལ་ཀློག་མེད་ན་དེ་དགོང་དག་ཆོས་ར་ལ་རྒྱུན་རིང་པོ་བསྡད་བསྡད་ན་མཚན་ཕུད་དེ་ན་དེ་བགྲོ་གླེང་བཟོ་ཡ་གི་ཡོད་མ་རེད་པ། བགྲོ་གླེང་བཟོ་ཡ་ནི་དོགས་ཆ་བསྡད་དགོས་ན་ནི་ལན་རྒྱག་ཉན་གི་མ་རེད། སོ་སོ་ཉི་མའི་གུང་དཔེ་ཆ་ཞེ་པོ་ཅིག་ཀློག་ཡོད་ན་ཨ་ནི། ལན་རྒྱག་གི་ན་གཞུང་ངན་པོ་ཆགས་གི་རེད། སོ་སོ་ལ་དོགས་པ་མང་པོ་ཞེ་པོ་ཅིག་སླེབས་ཏེ་དེ་དོགས་པ་དེ་གི་ཕར་དོགས་སློང་བྱས་ནས་བགྲོ་གླེང་བཟོ་ཡ་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་ཙང་ནས་ནི་མི་ཁོམ་པའི་རྒྱུ་མཚན་དེ་ཞེ་པོ་ལྟ་དགོས་པའི་སྐད་ཆ་རེད། ཞེ་པོ་ལྟ་དགོས་ཡ་དེ་མཚན་ཕུད་ནས་བགྲོ་གླེང་བཟོ་དགོས་དུས་དེ་བགྲོ་གླེང་བཟོ་རྒྱུ་ཨ་ནི་སོ་སོ་ཀློག་དགོས་པའི་སྐད་ཆ་རེད་པ། དེ་ཡིན་ཙང་ད་ཁྱེད་རང་ཚོ་བ་ནི། གཞུང་བཀའ་པོད་ལྔ་ནང་ལ་ད་གཞུང་གཅིག་དེ། ཨ་ནི་དབུ་མ་དེ་རེད། བཀའ་པོད་ལྔ་ནང་ལ་བཀའ་པོད་གཅིག་དབུ་མ་རེད། ད་དབུ་མ་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཇི་སྙེད་གསུངས་པ་ཐམས་ཅད་ཀྱི་ནང་ལོགས་ལས་ད། ཐེག་པ་ཆེན་པོའི་གདུལ་བྱ། གདུལ་བྱ་རབ་གདུལ་བྱ་མཆོག་ཐེག་པ་ཆེན་པོ་ལ་གསུངས་བཞག་ཡག་གི་དགོངས་པ་སྙིང་པོ་དང་དགོངས་པ་མཐར་ཐུག་འདྲ་དེ་ཨ་ནི་ཤེར་ཕྱིན་གྱི་མདོ་དེ་རེད། ད་སངས་རྒྱས་ཀྱི་དགོངས་པ་མཐར་ཐུག་ཟེར་ན་འདྲ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལམ་ཆ་ཚང་བ་ཟེར་ན་འདྲ། ལམ་ཡོངས་སུ་རྫོགས་པ་ཟེར་ན་འདྲ། ད་ཟབ་པ་དང་རྒྱ་ཆེ་བའི་ལམ་གཉིས་དེ་རེད། ད་ཟབ་མོའི་ལམ་དེ་འགྲེལ་བཤད་རྒྱག་མཁན་གཞུང་དེ་དབུ་མའི་གཞུང་རེད། རྒྱ་ཆེ་བའི་ལམ་དེ་འགྲེལ་བཤད་རྒྱག་མཁན་གྱི་གཞུང་དེ་ཕར་ཕྱིན་གཞུང་དེ་རེད། མདོར་ན་ནི། སངས་རྒྱས་ཀྱི་གསུང་གཙོ་བོ་ཤེར་ཕྱིན་གྱི་མདོ་དེ་བྱས། དེའི་དགོངས་པ་དངོས་བསྟན་ཤུགས་བསྟན་གྱི་འགྲེལ་སྟངས་གཉིས་ལས་དབུ་མ་ཕར་ཕྱིན་གྱི་གཞུང་གཉིས་དེ་སླེབས་པ་རེད། ད་དེ་ཡིན་ཙང་དབུ་མའི་གཞུང་དེ། དབུ་མའི་ལྟ་བ་ཟེར་ན་འདྲ། དབུ་མའི་གཞུང་ཟེར་ན་ད་དེ། དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལམ་གྱི་གཙོ་བོ་དེ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་དེ་རེད། ད་དེའི་དགོངས་པ་འགྲེལ་བཤད་རྒྱག་པ་ལ་མགོན་པོ་ཀླུ་སྒྲུབ་དང་འཕགས་པ་དཔལ་ལྡན་ཟླ་བ་ལ་སོགས་པ་གི་ད་འགྲེལ་བཤད་རྒྱག་སྟངས་དེ་སངས་རྒྱས་ཀྱི་དགོངས་པ་མཐར་ཐུག་རེད། དེ་མ་གཏོགས་སློབ་དཔོན་ལེགས་ལྡན་འབྱེད་ལ་སོགས་པ་མཁས་པ་ཆེན་པོ་རང་རྒྱུད་པ་དེ་དག་གི་འགྲེལ་བཤད་རྒྱག་ཡ་ཡང་སངས་རྒྱས་ཀྱི་དགོངས་པ་མཐར་ཐུག་མ་རེད་ཟེར་ནས་ད་ཡོངས་གྲགས་བྱས་ནས་བཤད་ཀྱི་ཡོད་རེད། བྱས་ཙང་ད་དེ་བས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཚང་མས་བཤད་ཀྱི་ཡོད། དཔེར་ན་སློབ་དཔོན་སེང་གེ་བཟང་པོ་མཁས་པ་ཆེན་པོ་རེད། སློབ་དཔོན་ལེགས་ལྡན་འབྱེད་མཁས་པ་ཆེན་པོ་རེད། ཡིན་ན་ཡང་ཁོང་ཚོ་གི་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་དབུ་མའི་ལྟ་བ་དེ་རྟོགས་ཡོད་མ་རེད་ཟེར་བ་རེད། དགོངས་པ་ཇི་མ་ཇི་བཞིན་ཐུགས་ལ་འཁྲུངས་ཡོད་མ་རེད། སོ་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 གྲུབ་མཐའ་གི་སོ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 ་རང་ལུགས་འགྲེལ་བཤད་རྒྱག་བསྡད་རེད་ཟེར། དེ་ག་ནང་བཞིན་ང་རང་ཚོ་བོད་གངས་ཅན་ལྗོངས་ལ་ཆོས་བརྒྱུད་བཞི་ཡོད་རེད། ད་ཆོས་བརྒྱུད་བཞི་གི་ནང་ལོགས་ལ་ཆོས་བརྒྱུད་ཚང་མས་གི་སོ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 ་གི་གཞུང་གི་མཁས་པའི་བཤད་བྱ་གི་ལྟ་བ་དེ་སངས་རྒྱས་ཀྱི་དགོངས་པ་མཐར་ཐུག་ཡིན། དབུ་མའི་ལྟ་བ་དེ་ཡིན། ཆོས་བརྒྱུད་གཞན་དག་གི་ལྟ་བ་དེ་ཡང་དགོངས་པ་མཐར་ཐུག་རང་རེད་ཡང་མ་རེད་ཟེར་ནས་ཆོས་བརྒྱུད་ཚང་མས་བཤད་ཡོད། ཆོས་བརྒྱུད་ཚང་མས་བཤད། ད་ང་རང་ཚོ་ག་རེ་བྱེད་དགོས་ཟེར་ན། ད་ཆོས་བརྒྱུད་བཞི་གི་མཁས་པ་མང་པོ་ཡོད་རེད། མཁས་པ་སུས་གི་བཤད་བྱ་དེ་སངས་རྒྱས་དགོངས་པ་མཐར་ཐུག་རེད་འདུག་འདུག་མི་འདུག་དེ་ང་རང་ཚོ་ཞིབ་འཇུག་བཟོ་དགོས། དེ་སོ་སོ་གི་སོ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 ་གི་དེ་སོ་སོ་གི་ལས་དཀའ་བ་ཟེར་ན་འདྲ། སོ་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 གི་ཅིག་བློ་ལ་བག་ཆེ་ཤོས་ཟེར་ན་འདྲ། རྒྱུ་མཚན་འཐད་ཆེ་ཤོས་ཟེར་ན་འདྲ། མཁས་པ་སུས་བཤད་བྱ་དེ་སོ་སོའི་བློ་ལ་འཐད་ཆེ་གི་འདུག་དེ་སོ་སོའི་རང་ལུགས་བཟོ་གི་རེད། དེ་རེད་མ་གཏོགས་དང་པོ་ནས་ཅིག་སོ་སོ་རང་ལུགས་བཟོ་རྒྱུ་ཅིག་ཡས་དེ་བ། དེ་གཞན་དག་རེད་ཅེ་དང་པོ་ནས་ཁ་ཅིག་བསམ་བློ་གཏོང་རྒྱུ་ཡོད་མ་རེད། ང་རང་ཚོ་དཔེ་ཆ་ལྟ་མཁན་རེད། ང་རང་ཚོ་སློབ་སྦྱོང་བྱེད་མཁན་རེད། ང་རང་ཚོ་སློབ་སྦྱོང་བྱེད་ཡ་དེ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་བྱེད་ཀྱི་ལམ་ལ་སློབ་སྦྱོང་བྱེད་མཁན་རེད། ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་བྱེད་ཀྱི་ལམ་འཚོལ་མཁན་རེད། མཁས་པ་ཚང་མ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་བྱེད་ཀྱི་ལམ་འགྲེལ་བཤད་རྒྱག་མཁན་རེད། ད་ང་རང་ཚོ་མཁས་པའི་འགྲེལ་བཤད་རྒྱག་ས་གི་གཞུང་ལ་བརྟེན་ནས་ང་རང་ཚོ་གི་འཚོལ་གཞི་སངས་རྒྱས་ཀྱི་དགོངས་པ་མཐར་ཐུག་འཚོལ་གི་རེད། ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་བྱེད་ཀྱི་ལམ་འཚོལ་གི་རེད། འཚོལ་དགོས་རེད་མ་གཏོགས། ཨ་ནི་དེ་ནོར་སོང་ན་ལམ་ནོར་འགྲོ་གི་རེད། སངས་རྒྱས་ཀྱི་དགོངས་པ་མཐར་ཐུག་དེ་ནོར་འགྲོ་གི་རེད། དེ་འདྲ་ཡིན་ཙང་ཨ་ནི་གནད་འགག་ཆེན་པོ་ཆགས་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ནི་ད་ཆོས་བརྒྱུད་ཚང་མ་སངས་རྒྱས་ཀྱི་ཆོས་ཡིན་པ་གཅིག་པ་རེད། སངས་རྒྱས་ཀྱི་ཆོས་ལ་འགྲེལ་བཤད་རྒྱག་མཁན་ཡིན་པ་གཅིག་པ་རེད། འགྲེལ་བཤད་རྒྱག་ཡ་ཡང་མང་ཆེ་ཤོས་གཅིག་པ་རེད། ད་ཡིན་ན་ཡང་མི་འདྲ་བ་ཏོག་ཙམ་ཏོག་ཙམ་ཡོད་རེད། ད་ག་རེ་ཡོད་ཟེར་ན་དབུ་མའི་གཞུང་གི་དོན་དག་ལྟ་བའི་སྐོར་ནས་ཏོག་ཙམ་མི་འདྲ་བ་ཡོད་རེད། བྱས་ཙང་དེ་མི་འདྲ་བ་ཡོད་པ་ཡིན་ཙང་ད་དེ་རྒྱ་ཆེན་པོ་ཞེ་པོ་ཡིན་ཙང་གཏིང་ཟབ་པོ་ཞེ་པོ་ཡིན་ཙང་། དེ་ལ་དཔེ་མི་མཁས་པ་ཚང་མ་གི་སོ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 ་གི་དེ་ཀྱི་བློ་ལ་རེ་རེ་རེ་ཤར་མ་གཏོགས། ཨ་ནི་དེ་ལས་སླ་བོ་ཞིག་ཇི་མ་ཇི་བཞིན་གོ་ཡ་ཁག་པོ་ཡིན་ཙང་། དེ་འདྲ་ཡིན་ཙང་ནས་ད་མཁས་པ་ཚང་མས་གི་ཁྱད་པར་གྱི་ཚིག་གཅིག་འཛོམས་སོང་ན། ཁྱད་པར་གྱི་ཚིག་མཉམ་དུ་གཅིག་ཏུ་འཕྲད་སོང་ན། བགྲོ་གླེང་བཟོ་ཡ་གི་གཙོ་བོ་དེ་དབུ་མའི་ཐོག་ལ་བགྲོ་གླེང་ལས་ཡོད་པ་རེད། དེ་འདྲ་ཡིན་ཙང་དབུ་མ་ཡག་པོ་ཞེ་པོ་ཞིག་མ་བལྟས་ན། དེ་ནས་ནི་མཁས་པའི་མདུན་ལ་ད་བགྲོ་གླེང་བྱེད་ཐུབ་ངེས་ཀྱི་ཆོག་མ་རེད། དེ་འདྲ་ཡིན་ཙང་དབུ་མའི་གཞུང་དེ་ཡག་པོ་ཞེ་པོ་ཅིག་མ་བལྟས་ན། དེ་ནས་ཆོས་བརྒྱུད་སོ་སོའི་གི་མཁས་པ་གི་སངས་རྒྱས་ཀྱི་དགོངས་པ་འགྲེལ་བཤད་རྒྱག་སྟངས་ལ་ཁྱད་པར་མཐོང་མ་རེད། ཡིན་ཙང་ནི་རྒྱུ་མཚན་ཚིག་དེ་ཆེ་བ། རྒྱུ་ནི་འགྲེལ་བཤད་ཚིག་དེ་མང་བ། ཨ་ནི་མགོན་པོ་ཀླུ་སྒྲུབ་དང་དཔལ་ལྡན་ཟླ་བའི་གི་གཞུང་དུ་མཁས་པ་སུས་འགྲེལ་བཤད་རྒྱག་སྟངས་དེ་མཐུན་ས་ཆེ་བ། ད་དེ་དབུ་མ་དེ་ཡག་པོ་ཞེ་པོ་ཞིག་བལྟས་ཡོང་ན། དེ་ནི་ཏན་ཏན་ད་ཏན་ཏན་ཁོང་གི་འགྲེལ་བཤད་རྒྱག་ཡ་དེ་དཔལ་ལྡན་ཟླ་བ་དང་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་དེ་ད་ཁོང་གི་འགྲེལ་བཤད་རྒྱག་ཡ་དེ་མེད་འགྲོ་བསམ་ཡ་འདྲ་ཞིག་ད་སོ་སོའི་གི་དེ་ནི་ཅིག་ཏན་ཏན་ཡིད་ཆེས་ན་སླེབས་ཐུབ་གི་རེད། དེ་སླེབས་པ་ཤེས་པ་ལ་ལས་ནི་འདི་མཁས་པ་ཚང་མས་གི་གཞུང་ཀློག་ནས་སློབ་སྦྱོང་བྱས་ནས། ཨ་ནི་སངས་རྒྱས་ཀྱི་དགོངས་པ་མཐར་ཐུག་སུ་དེ་ལས་ཆེ་གི་འདུག་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དུ་སུ་མཐུན་ཆེ་གི་འདུག་ཨ་ནི་བྱས་ཙང་ང་ནི་ད་ཆོས་བརྒྱུད་སོ་སོའི་གི་མཁས་པའི་གཞུང་གི་ཀློག་ནས། ཨ་ནི་འདི་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དུ་བཞག་ནས། ཨ་ནི་སློབ་སྦྱོང་ཞིབ་ཚགས་པོ་ཞིག་བྱས་ན། ད་ཏན་ཏན་འདི་མེད་འགྲོ་བསམ་ཡ་འདྲ་ཞིག་ད་སོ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 ་ལ་ངེས་པ་རྙེད་ཡོད་རེད། དེ་མ་གཏོགས་ད་ནི་དཀའ་ལས་ཁག་པོ་ཞེ་པོ་རེད་ད། བྱས་ཙང་དེ་ནི་ཡིན་ཙང་ནི་ད་དབུ་མའི་གཞུང་ལྟ་བ་ལ་གཙོ་བོ་གཙོ་བོ་དེ་ནི་དེ་ལས་ཐུབ་དགོས་རེད། དབུ་མའི་གཞུང་ལྟ་ནས་ནི་གཙོ་བོ་གཙོ་བོ་ག་རེ་རེད། ཟབ་མོ་སྟོང་པ་ཉིད་ལ་གོ་བ་ཆགས་ཐུབ་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུམ་རྒྱས་འབྲིང་བསྡུས་གསུམ་ནས་གསུངས་ཡ། ཤེས་རབ་སྙིང་པོ་ནས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་ནས་གསུངས་བསྡད་ཡ་སྟོང་ཉིད་སྐོར་དེ། ཀླུ་སྒྲུབ་ཡབ་སྲས་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་འགྲེལ་བཤད་རྒྱག་ཡོད་པ། དཔལ་ལྡན་ཟླ་བའི་དབུ་མ་འཇུག་པ་ནང་འགྲེལ་བཤད་རྒྱག་ཡོད་པ་ད་ག་རང་ཡིན་པ། ད་དེའི་འགྲེལ་བཤད་རྒྱག་སྟངས་དེ་ཨ་ནི་འདི་རྗེ་ཙོང་ཁ་པའི་རྩ་ཤེ་ཏིག་ཆོད་དང་འཇུག་པའི་སྤྲིན་ཆེན་ནང་འགྲེལ་བཤད་རྒྱག་ཡོད་པ་དེ་ད་ད་ག་རང་ཁོང་གཉིས་ཀྱི་དགོངས་པ་དེ་ད་ག་རང་རེད་དེ་འདུག་བསམ་ཡག་གི་ངེས་པ་ཞིག་རྙེད་ཐུབ་ན། ད་ལྟ་སྒོ་ཕྱེ་བ་རེད། ད་གལ་སྲིད་ནི་འདི་རྗེ་ཙོང་ཁ་པའི་འགྲེལ་བཤད་འདི་འདྲ་ཞིག་རྒྱག་གི་དུས་དེ་ད་དེ་རང་ཨ་ཡིན་ན། མཁས་པ་འདིས་འགྲེལ་བཤད་འདི་འདྲ་ཞིག་རྒྱག་གི་དུས་ཏན་ཏན་ཁྱིས་བཤད་ཐུབ་དེ་འདྲ་ཨ་ནི་འདི་རྩ་བ་ཤེས་རབ་དང་དབུ་མ་འཇུག་པ་དང་མཐུན་ཆེ་བ་འདུག་ཏན་ཏན་ཁོང་གི་བཤད་ས་དེ་མེད་འགྲོ་བསམ་ཡག་གི་དེ་འདྲ་ཞིག་སོ་སོའི་གི་བློ་ལ་སླེབས་སོང་ན་སོ་སོའི་ད་དབུ་མ་ལྟ་སྒོ་ཕྱེ་བ་རེད། ད་སྤུས་དག་པོ་ལྟ་ཚར་རེད། དེ་འདྲ་ཡིན་ཙང་མཁས་པའི་གི་ལེགས་བཤད་ཀྱི་གཞུང་དེ་དག་ལ་བརྟེན་ནས་སོ་སོའི་གི་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་མཐར་ཐུག་དེ་ད་འདི་འདྲ་ཞིག་ཏན་ཏན་རེད་བཞག་འདུག་བསམ་ཡག་གི་ངེས་པ་རྙེད་ཐུབ་གི་རེད། བྱས་ཙང་དབུ་མའི་ནང་ལོགས་ལ་ད་བཤད་ཡག་གི་ད་ཁོ་དབུ་མ་དབུ་མ་དབུ་མ་ཟེར་དེ་སྤྱིར་བཏང་གི་བྱས་ན་ད་ཟབ་མོ་སྟོང་པ་ཉིད་ཡིན་ས་རེད། སྟོང་པ་ཉིད་དེ་ལ་དབུ་མ་དབུ་མ་ཟེར་གི་ཡ་དེ། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བ་ཡིན་ཙང་། བདེན་པ་ཡོད་པས་སྟོང་པ་ཡིན་ཙང་རྟག་མཐའ་དང་བྲལ་བ། བདེན་པ་ཡོད་པས་སྟོང་བ་རེད་མ་གཏོགས་ཡོད་པའི་ཆོས་ཐམས་ཅད་ཡོད་པས་སྟོང་བ་མ་རེད། བདེན་པ་ཡོད་པས་སྟོང་བ་རེད་མ་གཏོགས་ཡོད་པས་སྟོང་བ་མ་རེད། ཡོད་པ་རེད། ཡིན་ཙང་བདེན་པ་ཡོད་པས་སྟོང་པ། བདེན་པ་མེད་པ་རེད་མ་གཏོགས་མེད་པ་མ་རེད། དེ་འདྲ་ཡིན་ཙང་མེད་པ་མ་ཡིན་ཙང་ཆད་མཐའ་གིས་སྟོང་པ་རེད། བདེན་པ་ཡོད་པས་སྟོང་བ་ཡིན་ཙང་ཆོས་ཐམས་ཅད་རྟག་མཐས་སྟོང་བ་རེད། དེ་འདྲ་ཡིན་ཙང་ཆོས་ཐམས་ཅད་བདེན་པ་མེད། བདེན་པ་མེད་ན་མེད་མི་དགོས་པ། མིང་དང་རྟོག་པས་ཕར་བཏགས་ཙམ་གྱིས་ཡོད། ཡོད་པའི་ཆོས་དེ་ལ་ ཨ་ནི་དབུས་ཟེར་ད་དབུ་མ་ཟེར། ད་དེ་ལ་དབུ་མ་ཟེར། སྟོང་པ་ཟབ་མོ་སྟོང་པ་ཉིད་ལ་དབུ་མ་ཟེར་བ་ཡིན་ཙང་ད་དེ་རྒྱས་བྱ་བཤད་པའི་རྩ་བ་ཤེས་རབ་ལ་དབུ་མའི་བསྟན་བཅོས་ཟེར། དེའི་དགོངས་པ་འགྲེལ་བ་ལ་དབུ་མ་འཇུག་པ་དེ་དེའི་དགོངས་པ་འགྲེལ་བ་ལ་འཇུག་པ་ཡིན་ཙང་དབུ་མ་འཇུག་པ་ཟེར། འཇུག་ཟེར། དབུ་མ་འཇུག་པ་དེ་ག་བ་འཇུག་དགོས་ཟེར་ན་རྩ་བ་ཤེས་རབ་ལ་འཇུག་རྩ་བ་ཤེས་རབ་ལ་འཇུག་ཡ་དེ་འདི་དབུ་མ་འཇུག་པ་དེ་འདི་ཡིད་ཅན་ཡིན་ཙང་རྒྱས་བྱེད་ཀྱི་སྒྲ་ཡིན་ཙང་། དེ་འཇུག་ཟེར་དེ་ནི་རྒྱས་བྱེད་ཀྱི་སྒྲ་གི་འཇུག་ཡུལ་དེ་རྒྱས་བྱེད་སྒྲ་གི་རྒྱས་བྱ་དེ་བཞག་དགོས་རེད་བ། སྒྲ་དེའི་དོན་དག་དེ་བཞག་དགོས་རེད་བ། ཡིན་ཙང་དབུ་མ་འཇུག་པའི་དོན་དག་ག་རེ་བཤད་རེད། རྩ་བ་ཤེས་རབ། རྩ་བ་ཤེས་རབ་འགྲེལ་བཤད་རྒྱག་ད་རྩ་བ་ཤེས་རབ་དེ་དབུ་མ་འཇུག་པའི་བཤད་བྱ་རྩ་བ་རེད། དབུ་མ་འཇུག་པའི་བཤད་བྱའི་དོན་རེད། དེ་འདྲ་ཡིན་ཙང་དབུ་མ་འཇུག་པ་དེ་རྩ་བ་ཤེས་རབ་ཀྱི་དགོངས་པ་འགྲེལ་བ་ལ་འཇུག་ཡོད། ད་དེ་ལ་འཇུག་ཟེར་དེ་དེའི་དོན་དག་འགྲེལ་བཤད་རྒྱག་པ་ལ་འཇུག་ཡ་དེ་རེད། དེ་ནི་ཡིན་ཙང་དབུ་མ་ལ་འཇུག་དབུ་མ་དེ་དབུ་མ་རྩ་བ་ཤེས་རབ་འཇོག་དེ་ལ་འཇུག་ནི་འཇུག་ཟེར་བའི་འཇུག་བྱེད་དེ། འཇུག་མཁན་དེ་འཇུག་མཁན་དེ་དབུ་མ་འཇུག་པ་འཇོག་འཇུག་ས་དེ་རྩ་བ་ཤེས་རབ་འཇོག་ད་རྩ་བ་ཤེས་རབ་ལ་དབུ་མ་རྩ་བ་ཟེར་མཁན་དེ། མགོན་པོ་ཀླུ་སྒྲུབ་ཀྱིས་དབུ་མའི་གཞུང་མང་པོ་བརྩམས་པའི་ནང་ནས། ཨ་ནི་དབུ་མའི་གཞུང་ཐམས་ཅད་ཀྱི་ཕའི་མར་ཁྲིད་ས་འདྲ་བོ་དེ། གཞི་འཛིན་ས་འདྲ་བོ་དེ་རྩ་བ་དེ་རྩ་བ་ཤེས་རབ་རེད། དབུ་མའི་གཞུང་གཞན་དག་དེ་དེ་ལས་འཁྲིད་ཡོང་དགོས། དེའི་དོགས་གཅོད་འདྲ་བོ་རེད། དེ་འདྲ་ཡིན་ཙང་རྩ་བ་ཤེས་རབ་ལ་དབུ་མ་རྩ་བ་ཟེར་གི་དེ་དེ་རེད། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པའི་དབུ་མའི་བསྟན་བཅོས་རིགས་ཚོགས་དྲུག་ལ་སོགས་པ་དབུ་མའི་གཞུང་ཐམས་ཅད་ཀྱི་ཐོག་མ། དང་པོ། དོན་དག་ཐམས་ཅད་འཁྲིད་ས་འདྲ་བོ་དེ། དེ་དབུ་མའི་བསྟན་བཅོས་ཀུན་གྱི་ལུས་འཛིན་པའི་གཞི་ལྟ་བུ་ཡིན་ཙང་རྩ་བ་ཟེར། དབུ་མ་རྩ་བ་ཟེར། ད་དབུ་མ་རྩ་བ་ལ་དབུ་མ་རྩ་བ་ཟེར་གི་དེ་དེ་འདྲ་ཡིན་ཆེ། ད་དབུ་མ་ཟེར་གི་དེ་ད་དབུ་མའི་བསྟན་བཅོས་རེད་ཅེ་ན། དབུ་མའི་བསྟན་བཅོས་ཟེར་གི་དེ་དབུ་མ་སྟོང་པ་ཉིད་འཇོག་ནས་དེ་རྒྱས་བྱ་བཤད་པའི་བསྟན་བཅོས་ཡིན་ཙང་དབུ་མའི་བསྟན་བཅོས་ཟེར། དབུ་མའི་བསྟན་བཅོས་ཟེར་ན། ཡན་རྒྱས་འབྲིང་བསྡུས་གསུམ་དབུ་མའི་བསྟན་བཅོས་རེད། རིགས་ཚོགས་དྲུག་ཀ་དབུ་མའི་བསྟན་བཅོས་རེད། དབུ་མ་འཇུག་པ་ལ་སོགས་པ་དང་དབུ་མའི་སྤྱི་དོན་ལ་སོགས་པ། གཞུང་བཀའ་པོད་ལྔ་གི་ནང་གི་དབུ་མའི་གཞུང་ཚང་མ་དབུ་མའི་བསྟན་བཅོས་རེད། ཡིན་ན་ཡང་དབུ་མའི་བསྟན་བཅོས་ཡིན་ཀྱང་དབུ་མ་རྩ་བ་མ་རེད་པ། དབུ་མ་འཇུག་པ་མ་རེད་པ། དབུ་མ་རྩ་བ་ཤེས་རབ་ལ་ཟབ་རྒྱས་གཉིས་ཀྱི་སྒོ་ནས་འཇུག་ངེས་ཀྱི་འཇུག་པ་ཟེར་ངེས་དེ། དེ་ནི་དཔལ་ལྡན་ཟླ་བས་བརྩམས་པའི་དབུ་མ་འཇུག་པ་མ་གཏོགས། དེའི་རང་འགྲེལ་ལ་ཡང་དབུ་མ་འཇུག་པ་ཞེས་པའི་མིང་ཐོགས་མ་རེད། དབུ་མའི་སྤྱི་དོན་ནས་བཤད་དགོས་པ་རེད། ག་བ་མགོ་ཁྱད་ཆོས་ནས་བཤད་དགོས་ན་མར་དེ་འགྲོ་དགོས་པ་རེད། ཁྱད་ཆོས་ནས་འགྲོ་དགོས་རེད་པས། ཁྱད་ཆོས་ནས་འགྲོ་དགོས་ན། ཁྱད་ཆོས་ནས་འགྲོ་དགོས་ན། དེ་ནི་དེ་འདྲས་རེད་པ། ད་ཁྱད་ཆོས་དེ་ཞེ་པོ་འགྲེལ་བཤད་རྒྱག་ཡ་ཡོད་མ་རེད། ད་ཁྱེད་རང་ཚོ་གི་ནི་སྤྱིར་བཏང་གི་ད་དབུ་མ་འཇུག་པ་བློ་ལ་བཟུང་གི་རེད། དེ་ཙམ་མ་ཟད་དེ་ནི་དབུ་མ་འཇུག་པ་བློ་ལ་བཟུང་གི་རེད། ལྷག་པར་དུ་ཡང་དབུ་མ་རྩ་བའི་སྐབས་ལ་དྲང་ངེས་ལེགས་བཤད་སྙིང་པོ་གི་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བའི་གཞུང་གཉིས་དེ་བློ་ལ་ཡོད་ན་དཔེ་གལ་ཆེན་པོ་རེད། དྲང་ངེས་ལེགས་བཤད་སྙིང་པོ་གི་ཐལ་འགྱུར་བའི་གི་གཞུང་དེ་ཡག་པོ་ཞིག་ཤེས་ན། དྲང་ངེས་ལེགས་བཤད་སྙིང་པོའི་གི་ཐལ་རང་གི་གཞུང་དེ་ཡག་པོ་ཤེས་ན། ད་དབུ་མ་ཡག་པོ་ཤེས་ཚར་རེད། ཨ་ནི་དབུ་མ་ལོ་34ཞིག་བརྩི་གི་རེད་བ། ད་དེའི་ཁ་ཐུག་ལ་དབུ་མའི་སྤྱི་དོན་དང་དགོངས་པ་རབ་གསལ་དང་དེ་ཅིག་ཡག་པོ་ཞེ་པོ་ཅིག་བློར་ཡོང་ན། ལེགས་བཤད་སྙིང་པོ་གི་ཐལ་རང་གི་གཞུང་དེ་ཡག་པོ་ཞེ་པོ་ཤེས་ཡོང་གི་རེད། ད་ང་རང་ཚོ་རྗེ་ཙོང་ཁ་པའི་གི་གཞུང་རེད་དེ་ནང་གཞུང་གལ་ཆེ་ཤོས་གཅིག་ལེགས་བཤད་སྙིང་པོ་དེ་བཞག་གི་ཡོད་རེད། ལེགས་བཤད་སྙིང་པོ་དེ་ཟུར་བཀོལ་གི་འཛིན་གྲྭ་སྐབས་ལ་ད་སེམས་ཙམ་པའི་བར་དེ་ཆ་ཚང་གཅིག་བརྩི་གི་ཡོད་རེད་བ། ད་ལེགས་བཤད་སྙིང་པོ་བཤད་སྐབས་དབུ་མ་ཐལ་རང་གི་གཞུང་དེ་ཨ་ནི་ལོགས་ཀ་ཟེར་ནས་ཁྲིད་རྩད་གཅོད་བྱེད་དགོས་མ་རེད། ད་དབུ་མ་ཡག་པོ་ལྟ་བཞག་ན་ད་དེ་ཡག་པོ་རང་བཞིན་གྱིས་ཤེས་ཡོང་གི་རེད། དབུ་མ་ལྟ་བའི་སྐབས་ལ་ལེགས་བཤད་སྙིང་པོ་ཐལ་རང་གི་གཞུང་དེ་ཡང་ནས་ཡང་དུ་ཀློག་དགོས་ཡ་ཞིག་རེད། དངོས་གནས་དྲང་གནས་སོང་ན་དེ་བཟོད་དགོས་རེད། གལ་སྲིད་ཡིན་ནི་སྔས་མ་བཟོས་ཚར་བ་ཡིན་ན་དེ་ཡང་འགྲོ་འོ་བཟོ་ནས་དབུ་མ་རྩ་བའི་སྐབས་ལ་ཡང་གཅིག་གི་རེད། དེ་ཙམ་མ་ཟད་དེ་ནི་དབུ་མའི་སྤྱི་དོན་དེ་གཅིག་བཟོས་ཐུབ་ན་དཔེ་གལ་ཆེན་པོ་རེད། དབུ་མའི་སྤྱི་དོན་གཅིག་བཟོས་ཐུབ་ན་དཔེ་གལ་ཆེན་པོ་རེད་བ། ང་ཚོ་སེ་ར་བྱེས་པ་ལ་དབུ་མ་གྲྭ་ཚང་ཟེར་ནས་མིང་གིས་མཐོང་གི་ཡོད་ས་རེད། མིང་གིས་བཏགས་གི་ཡོད་ས་རེད། དེ་སྤྱིར་བཏང་གི་ ལུས་རྟེན་དེ་འདྲ་ཡོད་ས་རེད། ད་འདི་མ་འོངས་པ་ལ་དབུ་མ་དྲང་སྲོང་ཞིག་ཆགས་ཀྱི་རེད་ཟེར་ནས། དབུ་མའི་དྲང་སྲོང་ཞིག་ཆགས་ཀྱི་རེད་ཟེར་ནས། སེ་ར་ཆགས་ས་དེ་སེ་ར་ཤི་བ་ཆགས་ས་དེ་ལ་དབུ་མ་དྲང་སྲོང་ཞིག་ཆགས་ཀྱི་རེད་ཟེར་ནས། རྗེ་བཙུན་འཇམ་དཔལ་དབྱངས་འདྲ་བོ་དམ་ཅན་ཆོས་རྒྱལ་འདྲ་བོ་གཅིག་གི་ལུས་རྟེན་བྱས་ཟེར་གྱི་འདུག་ད་དེ་ལ་དབུ་མ་དྲང་སྲོང་ཞིག་ཆགས་ཀྱི་རེད་ཟེར་ཡ་གི། དབུ་མ་དྲང་སྲོང་ཟེར་ནས་ང་ཚོ་ལ་དབུ་མ་དྲང་སྲོང་ཟེར་ནས་མིང་བཏགས་དགོས་ཟེར་ཏེ། དབུ་མའི་སྤྱི་དོན་འདི་ལ་བརྟེན་ནས་དབུ་མ་དྲང་སྲོང་ཟེར་ནས་ཐོགས་རེད་ཟེར། ཨ་ནི་བྱས་ཙང་ང་ནི་རྗེ་ཙོང་ཁ་པས་ནི་རྗེ་བཙུན་ཆོས་ཀྱི་རྒྱལ་མཚན་དབུ་མའི་སྤྱི་དོན་རྩོམ་པའི་སྐབས་ལ་ཡང་ཨ་ནི་ད་དེ་འདྲའི་ཞིག་བརྩམས་ན་ད་འགྲིག་གི་མེད་འགྲོ། ད་ཞེ་པོ་ཞིག་དབུ་མའི་གཞུང་འགྲེལ་བཤད་རྒྱག་ན། གདུལ་བྱ་ལ་ཕན་ཐོགས་པ་དང་སྐལ་བ་དང་ལྡན་པ་དང་དེ་འདྲའི་སོ་སོ་གི་འགྲེལ་བཤད་རྒྱག་ཡ་དེ་གྱིས་ད་ཅི། རྗེ་ཙོང་ཁ་པ་ཡབ་སྲས་ཀྱི་དགོངས་པ་མཐར་ཐུག་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་མཐར་ཐུག་ན་འགྲོ་གི་ཡོད་ན་མེད་ན་ད་དེ་འདྲའི་དོགས་པ་སླེབས་ན་དེ་འདྲའི་སླེབས་པའི་སྐབས་ལ། ཡང་དམ་ཅན་ཆོས་རྒྱལ་འདྲ་བོ་དེ་འདྲས་ལ། རྗེ་བཙུན་པ་ལ་ཞལ་གཟིགས་ནས། ཁྱོད་རང་གི་གཞུང་དེ་མ་ཆ་ཚང་བ་ཞིག་ཚང་། དེའི་གི་གཞུང་དེ་གི་བདག་པོ་དེ་ངས་བདག་པོ་རྒྱག་མཁན་ང་ཡིན། དེ་འཛིན་སྐྱོང་བྱེད་མཁན། དེ་འདྲའི་ལུས་རྟེན་དེ་འདྲའི་སྣང་གྲགས་སྐད་ཆ་བོ་འདུག་བྱས་ཙང་དེ་འདྲ་ཡིན་ཙང་ནས་ནི་དེ་འདྲས་རེད། དེ་འདྲ་ཡིན་ཙང་ནི། སེ་ར་ལ་སེ་ར་བྱེས་དང་སེ་ར་བྱེས། དེའི་ནང་ལོགས་ལ་སེ་ར་བྱེས། རྗེ་ཙོང་ཁ་པའི་རྩ་ཤེ་ཊིཀ་ཆེན་ལ་སོགས་པ་དེ་དག་ཨ་ནི་དབུ་མའི་གཞུང་མང་པོ་རྩོམ་ས་ཡང་སེ་ར་གི་རི་ཁྲོད་དེ་ཆགས་བསྡད་པ། དབུ་མའི་གཞུང་རྩོམ་ས་མང་པོ་ཞིག་ད་ཡང་ཅི་ཤེར་ཕྱིན་གྱི་མདོ་གི་ཅི་མང་པོ་ཞིག་ཨ་ཡིག་ཏུ་ཅི་ཡིག་ཏུ་མ་ཅི་ཨ་ཡིག་གི་གཟུགས་ལ་མི་གི་ཅི་མཐོང་ཟེར་ས་དེ་བོ་དྲང་སྲོང་ཞིག་ཆགས་ས་དེ་འདྲ་ཅིག་ཡིན་ས་རེད། ད་དེ་འདྲ་དེ་འདྲ་ལ་བརྟེན་ནས་དེ་གི་གནད་འགག་ཚང་མ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་དབུ་མའི་སྤྱི་དོན་དེ་དང་རྟགས་རྟེན་འབྲེལ་གྱི་འབྲེལ་བ་ཆེན་པོ་ཡོད་ས་རེད། ཨ་ནི་བྱས་ཙང་ད་ག་ནང་བཞིན་དྲང་སྲོང་གཞན་དག་དང་མཁས་པ་མང་པོས་དབུ་མ་ལྟ་བའི་སྐབས་ལ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་དབུ་མའི་སྤྱི་དོན་དེ་ཡག་པོ་ཞེ་པོ་ཞིག་ལྟ་དགོས་རེད་མ་གཏོགས། དེ་ཡག་པོ་ཞིག་མ་བལྟ་ན་དབུ་མ་ཡག་པོ་ཤེས་ཐུབ་མ་རེད་ཟེར་ནས། དྲང་སྲོང་གཞན་དག་མཁས་པ་མང་པོས་ལ་དབུ་མ་ལྟ་བའི་སྐབས་ལ་རྗེ་བཙུན་དབུ་མ་དེ་ཞེ་པོ་ལྟ་གི་རེད་ཟེར་གི་འདུག་དེ་ཡག་པོ་ཞིག་མ་བལྟ་ན་དབུ་མ་ཡག་པོ་ཤེས་ཐུབ་མ་རེད། ད་ད་ལྟ་གདན་ས་གཞན་དག་གི་མཁས་པ་ཨ་ནི་བྲག་དཀར་པཎྜི་ཏ་ལ་སོགས་པ་ད་མཁས་པ་སྐད་གྲགས་ཆེན་པོ་ཞེ་པོ་རེད། སྐབས་གཅིག་ལ་ད་བོད་གངས་ཅན་གྱི་ལྗོངས་ལ་བྲག་དཀར་དང་འདན་མ་ཅིག་བཤད་ཡོད། ད་དེ་ནས་གཉིས་སེ་གི་མཁས་པ་སྐད་གྲགས་ཆེ་ཤོས་ལ་བརྩི་གི་ཡོད་ས་རེད། ད་ཁོང་ཚོ་གི་ཐུགས་ལ་བཀའ་འགྱུར་བློ་ལ་ཡོད་རེད་ཟེར་ནས་དེ་འདྲའི་སྐད་ཆ་ཡོད་ས་རེད། བྲག་དཀར་གི་དེ་ནས་འདི་དབུ་མའི་གི་དཔེ་ཆ་གཅིག་བརྩམས་ཡོད་རེད། དེབ་དེ་འབེལ་པོ་ཡོད་རེད། དེ་དེབ་དེ་ང་ཚོ་སེ་ར་ལ་འབེལ་པོ་ཡོད་རེད། བྲག་དཀར་གི་དབུ་མའི་གི་དཔེ་ཆ་གཅིག་ཡོད་རེད། དེའི་ནང་ལོགས་ལ་དབུ་མ་འཇུག་པ་ལ་ཚིག་འགྲེལ་ཆ་ཚང་འདྲ་པོ་ཞིག་ཡོད་རེད། ད་དབུ་མ་འཇུག་པ་གི་ཚིག་འགྲེལ་ཆ་ཚང་རྒྱབ་པའི་རྗེས་ལ་ཡང་པར་རིས་པར་རིས་ལ་ད་དེའི་དོགས་གཅོད་ཡོད་རེད། ཚིག་འགྲེལ་ཆ་ཚང་བྱས་པར་རིས་པར་རིས་དོགས་གཅོད། དོགས་གཅོད་མང་ཆེ་ཤོས་དེ་ཁོ་རང་པཎ་ཆེན་གསེར་བྲག་གི་ཡིག་ཆ་ལྟ་མཁན་རེད་དེ། དོགས་གཅོད་མང་ཆེ་ཤོས་ཁ་ཐུག་ལ་རྗེ་བཙུན་གྱི་བཤད་སྟངས་ངོས་བཞི་བྱས་ནས་བཤད་བཞག་སྐབས་ཁ་ཤས་ཤིག་ལ་འདི་ནས་འདི་བར་དུ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་དབུ་མའི་སྤྱི་དོན་ནང་བཞིན་བྱས་ནས་དེ་ལེགས་བཤད་རྨད་དུ་བྱུང་བ་ཡིན་དང་དེ་ནང་བཞིན་བྱས་ནས་མ་སྐད་སྦྱོར་ཡིན་ཟེར་ནས་དཔེ་ཚིག་ཇི་མ་ཇི་བཞིན་སྐད་སྦྱོར་བ་མང་པོ་འདུག་རྗེ་བཙུན་དབུ་མ་དེ་དྲང་སྲོང་གཞན་དག་གི་མཁས་པ་ཀྱང་ཞེ་པོ་བརྩི་རེད་ཟེར་གི་འདུག་མཁས་པ་གཞན་དག་གི་བརྩི་སྟངས་དེ་བོ་རྗེ་བཙུན་དབུ་མ་ཡག་པོ་ཞེ་པོ་ཞིག་བལྟ་དགོས་རེད་མ་གཏོགས་དེ་ཡག་པོ་ཞེ་པོ་ཞིག་མ་བལྟ་ན་དབུ་མ་ཡག་པོ་ཤེས་ཐུབ་མ་རེད་ཟེར་ཡ་ཞིག་ད་དེ་འདྲའི་གི་རྩ་ཆེན་པོ་དང་གལ་ཆེན་པོ་བརྩི་ནས། ད་དབུ་མ་ཡི་ཡག་པོ་ཤེས་པ་བཤད་པ་ལ་འདི་མ་བལྟ་ན་ཤེས་ཐུབ་མ་རེད་ཟེར་ཡ་ཞིག་དེ་འདྲའི་གི་སྲོལ་ནས་ལྟ་ར་ལོ་རྒྱུས་དེ་ནས་འདུག་དེ་འདྲ་ཡིན་ཙང་ནས་འདི་དབུ་མའི་སྤྱི་དོན་དེ་ཡག་པོ་ཞེ་པོ་བལྟ་དགོས། ལྷག་པར་དུ་ཡང་ད་ག་འདྲ་རེད་ཟེར་ན། རྗེ་ཙོང་ཁ་པའི་གི་ད་ལེགས་བཤད་གསེར་ཕྲེང་དབུ་མ་དགོངས་པ་རབ་གསལ་དང་རྩ་ཤེ་རྩ་ཤེ་ཊིཀ་ཆེན་ནང་རྩ་བ་ཤེས་རབ་ལ་འགྲེལ་བཤད་ཆ་ཚང་ཡོད་རེད། དགོངས་པ་རབ་གསལ་ནང་དབུ་མ་འཇུག་པ་ལ་འགྲེལ་བཤད་ཆ་ཚང་ཡོད་རེད། ཚིག་འགྲེལ། དེ་འདྲའི་དབུ་མ་འཇུག་པ་གི་གཞུང་དེ་གི་ཁུངས་གཏུགས་ས་གི་མདོ། རྒྱ་གར་མཁས་པའི་གཞུང་། ཨ་ནི་དེ་ལ་ད་པར་རིས་པར་རིས་གི་དོགས་གཅོད། ད་དེ་འདྲ་དེ་འདྲ་ཡོད་རེད། ཡིན་ན་ཡང་ པའི་དབུ་མ་འཇུག་པའི་གི་དོན་དག་སྙིང་པོ་འདྲ་བོ། ད་དབུ་མ་འཇུག་པ་གི་དབུ་མའི་གཞུང་གི་དོན་དག་སྙིང་པོ་འདྲ་བོ་དེ་ཚིག་རྡོག་རྡོག་བྱས་ནས་ལེན་ནས་ཐག་བཅད་བཞག་པ་དེ་དབུ་མའི་ཤེས་ལྡན་ནང་བཞིན་ཁག་པོ་རེད། དེ་འདྲ་ཡིན་ཙང་ནས་དབུ་མའི་ཤེས་ལྡན་ཡག་པོ་ཞེ་པོ་ཞིག་མ་བལྟས་ན། རྩ་འཇུག་གི་རྗེ་ཙོང་ཁ་པའི་རྩ་འཇུག་གི་སྤྲིངས་ཆེན་དེ་གི་དོན་དག་རྡོག་རྡོག་འདྲ་བོ་དེ། དོན་དག་གནད་འགག་དང་རྡོག་རྡོག་དཀའ་གནད་འདྲ་བོ་དེ་སོ་སོའི་གི་ཚིག་རྡོག་རྡོག་འདྲ་བོ་ཚིག་ལེན་ནས། དེའི་དོན་དག་ཤེས་བཞིན་པ་ཐག་ཆད་པའི་སྒོ་ནས་སློབ་སྦྱོང་རེད་ཐུབ་མ། དབུ་མའི་ཤེས་ལྡན་འདྲ་བོ་འདི་འདྲ་ལ་མ་བལྟས་ན། རྩ་འཇུག་གི་སྤྲིངས་ཆེན་རང་ཁ་ཐུག་བལྟས་ནས་དེའི་དོན་དག་རྡོག་རྡོག་ང་རང་ཚོ་གི་ཚིག་རྡོག་རྡོག་འདྲ་བོ་ལེན་ཐུབ་ཡ་ཁག་པོ་ཡོད་རེད། དེ་འདྲ་ཡིན་ཙང་དབུ་མའི་ཤེས་ལྡན་ཡག་པོ་ཞེ་པོ་ཅིག་བལྟས་བྱུང་ན། དབུ་མའི་གི་དཀའ་གནད་དང་དོན་དག་ག་བ་འདྲ་བོ་ཞིག་བགྲོ་གླེང་བྱས་ན་ཡང་། ག་བ་འདྲ་བོ་ཞིག་གི་ཐོག་ནས་བཤད་ཞུ་ན་ཡང་། དབུ་མའི་ཤེས་ལྡན་ནང་བཤད་དེ་དེ་མགོ་སླེབས་ཡོང་རེད། ཡིན་ན་ཡང་ད་དགོངས་པ་རབ་གསལ་དང་དེ་གི་རྩ་ཤེས་སྤྲིངས་ཆེན་ཡག་པོ་ཞིག་མ་བལྟས་ན། རྩ་ཤེས་སྤྲིངས་ཆེན་ཡག་པོ་ཞིག་མ་བལྟས་ན། རྩ་བ་ཤེས་རབ་ཀྱི་ཚིག་ཟིན་ནང་བཞིན་མ་འགྲེལ་བཤད་རྒྱག་ཐུབ་ཡ་ཁག་པོ་ཡོད་རེད། དགོངས་པ་རབ་གསལ་ཡག་པོ་ཞེ་པོ་ཞིག་མ་བལྟས་ན། དབུ་མ་འཇུག་པའི་ཚིག་ཆ་ཚང་ལ་མ། ཚིག་འགྲེལ་དང་འབྲེལ་ནས་འགྲེལ་བཤད་རྒྱག་ཐུབ་ཡ། རྗེས་སུ་དེ་གི་རྗེ་བཙུན་ཆོས་རྒྱལ་དེ་དབུ་མའི་ཤེས་ལྡན་ནང་ལོགས་ལ། དབུ་མའི་འཇུག་པ་དབུ་མ་འཇུག་པའི་གཞུང་གནད་འགག་གནད་འགག་གི་ཚིག་དྲངས་ནས་དེའི་དོན་དག་ལ་དོགས་དཔྱོད་བྱས་ཡོང་གི་རེད་མ་གཏོགས། ཚིག་ཆ་ཚང་མ་བཀལ་ནས་དེ་ལ་ཚིག་འགྲེལ་རྒྱག་ཡོང་བ་ཡོད་མ་རེད། དེ་འདྲ་ཡིན་ཙང་རྩ་འཇུག་གི་སྤྲིངས་ཆེན་གྱི་ཡག་པོ་མ་བལྟས་ན་དབུ་མ་འཇུག་པ་ལ་ཚིག་འགྲེལ་ཐེབས་ཐུབ་ཡ་ཁག་པོ་ཡོད། ཡིན་ཙང་དབུ་མའི་ཤེས་ལྡན་ཡག་པོ་མ་བལྟས་ན། རྩ་བ་ཤེས་རབ་དང་དབུ་མ་འཇུག་པའི་གི་དོན་དག་རྡོག་རྡོག་ལ་དེ་དེ་ལ་ཨ་ནི་དེ་ཐག་ཆད་ཡ་ཁག་པོ་ཡོད། དེ་འདྲ་ཡིན་ཙང་དབུ་མའི་ཤེས་ལྡན་ཡག་པོ་ཞེ་པོ་ཅིག་བལྟ་དགོས་རེད། དབུ་མའི་ཤེས་ལྡན་ཡག་པོ་ཞེ་པོ་ཅིག་བལྟས་ཚར་དུས་ལ་དེའི་རྗེས་ལ་དགོངས་པ་རབ་གསལ་བལྟས་པ་ཡིན་ན། དང་པོ་དོགས་དཔྱོད་བཟོ་ཡ་དང་བགྲོ་གླེང་བཟོ་ཡ་རེད་ཅེས་པ་དབུ་མའི་ཤེས་ལྡན་ནང་ཡོད་བསྡད་པ་ཅིག་མ་གཏོགས། དམིགས་བསལ་གྱི་དོགས་པ་དོགས་དཔྱོད་བཟོ་བགྲོ་གླེང་བཟོ་རྟགས་གསལ་གཏོང་དགོས་ཡ་ཞེ་པོ་མི་འདུག་ད་དོགས་པ་ཅིག་དོགས་དཔྱོད་བཟོ་དགོས་ཡ་བགྲོ་གླེང་བཟོ་དགོས་ཡ་དཀའ་གནད་ཚང་མ་དེ་ནི་དབུ་མའི་ཤེས་ལྡན་ནང་སླེབས་ཚར་ཤག་ཡིན་ན་ཡང་ད་དབུ་མ་འཇུག་པ་གི་ཚིག་ཚང་མ་ནི་མ་འབྲུ་གཉེར་ནས་ཚིག་འགྲེལ་རྒྱག་ཡོང་བ་དེ་དགོངས་པ་རབ་གསལ་མ་གཏོགས་དབུ་མའི་ཤེས་ལྡན་ནང་ཡོད་མ་རེད་ད། ཡིན་ཙང་དབུ་མ་ལོ་བཞི་ལྟ་དུས་ལ་ད་ང་རང་ཚོ་གི་ལྟ་སྟངས་འདྲ་བོ་དེ། དབུ་མའི་ཤེས་ལྡན་དང་པོ་ལོ་གཉིས་འདྲ་ལྟ། དེའི་རྗེས་ལ་དགོངས་པ་རབ་གསལ་ལོ་གཉིས་ལྟ། དབུ་མའི་ཤེས་ལྡན་མགོ་ནས་མར་ལྟ་དུས་ནས་ནི་དེ་དུས་དེའི་ཐད་ལ་དགོངས་པ་རབ་གསལ་ཀློག་ནས། དབུ་མའི་ཤེས་ལྡན་མགོ་ནས་མར་ལྟ་དུས་ནས་དེའི་ཐད་ལ་དགོངས་པ་རབ་གསལ། དབུ་མ་འཇུག་པ་དབུ་མའི་ཤེས་ལྡན་འདི་ནས་དབུ་མ་འཇུག་པ་གཞུང་ག་རེ་ཞིག་སྐོར་དོགས་དཔྱོད་བཟོ་གི་འདུག་དེའི་ཐད་ལ་ད་དབུ་མ་འཇུག་པའི་གཞུང་དེ་གི་ཚིག་འགྲེལ་རྒྱག་ཡ་དགོངས་པ་རབ་གསལ་གཞུང་དེ་གི་ནང་ག་རེ་འདུག་མར་སྒྲོག་ནས་བལྟས་ན་ཡག་པོ་ཞེ་པོ་ཡོད་རེད། སྒྲོག་ནས་བལྟས་ཡོང་ན་ཡག་པོ་ཞེ་པོ་ཡོད་རེད། དེ་ནས་ནི་ལྷག་པར་དུ་ཡང་ནི་དགོངས་པ་རབ་གསལ་གི་ད་ནི་དེ་དགོངས་པ་རབ་གསལ་གི་གཏེར་ད་དགོངས་པ་རབ་གསལ་གི་དབུ་མ་འཇུག་པ་དང་དགོངས་པ་རབ་གསལ་གི་གཏེར་གྱི་དབུ་མའི་ཤེས་ལྡན་ཡག་པོ་ཞེ་པོ་ཅིག་བལྟས་ཡོང་ན། དེ་ནི་ཕལ་ཆེར་དགོངས་པ་རབ་གསལ་གི་དེ་གི་ལས་དབུ་མའི་ཤེས་ལྡན་རྒྱས་པ་ཡོད་རེད། ཡག་པོ་ཞེ་པོ་བལྟས་ཡོང་ན་ཕ་ནི་སང་ཉིན་རང་བཞིན་མགོ་ཚོས་འགྲོ་གི་རེད། ད་ཡང་མི་གི་གསལ་བྱེད་དྲུག་པའི་ཁ་ཐུག་ལ་མ་ཡང་འདི་དབུ་མའི་ཤེས་ལྡན་ནང་ཞེ་དྲག་མེད་བསྡད་པ་དགོངས་པ་རབ་གསལ་ནང་ཡོད་བསྡད་པ་དེ་འདྲ་ཡང་མང་པོ་ཡོད་རེད། ད་དུས་སུ་བྱས་དུས་ལ་ནི་འདི་དབུ་མའི་ཤེས་ལྡན་ལྟ་བའི་སྐབས་ནས་ནི་དབུ་མ་དགོངས་པ་རབ་གསལ་ཡང་ནས་ཡང་དུ་ཀློག་གི་རེད། དབུ་མ་འཇུག་པ་དབུ་མའི་ཤེས་ལྡན་ལྟ་བའི་སྐབས་ནས་དབུ་མའི་ཤེས་ལྡན་ག་རེ་ཟེར་ན་དབུ་མ་འཇུག་པའི་གི་འགྲེལ་པ་རེད། ད་དབུ་མའི་ཤེས་ལྡན་ལྟ་བའི་སྐབས་ལ་ཁྱེད་རང་ཚོ་འདི་དབུ་མའི་གཞུང་ལ་སློབ་སྦྱོང་བྱེད་དགོས། དབུ་མའི་གཞུང་གི་རྩ་བ་དེ་དབུ་མ་འཇུག་པ་དེ། དངོས་གནས་དྲང་གནས་བཟོ་ན་ནི་དཔེར་ན་ཕར་ཕྱིན་གྱི་རྩ་བ་མངོན་རྟོགས་རྒྱན་ཡོད་པ་ད། ཨ་ནི་འདི་ད་ག་རེད་བ་ད། འདུལ་བའི་རྩ་བ་མདོ་རྩ་བ་བཞག་ཡོད་རེད། ད་མཛོད་ཀྱི་རྩ་བ་དེ་མཛོད་དངོས་གཉིས་ཀྱི་མཛོད་རྩ་བ་བཞག་ཡོད་རེད། དབུ་མའི་གི་རྩ་བ་དེ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པའི་རྩ་བ་ཤེས་རབ་དེ་བཞག་ཡོད་མ་རེད། དབུ་མའི་གི་རྩ་བའི་སྐབས་རྩ་བ་དེ་དབུ་མ་འཇུག་པ་བཞག་ཡོད་རེད། དེ་བཞག་ཡ་དེ་ཕལ་ཆེར་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་དེ་ཟབ་མོ་སྟོང་པ་ཉིད་རིགས་པའི་སྒོ་ནས་འགྲེལ་བཤད་རྒྱག་པ་ལ་གཞུང་ཞེ་པོ་ཅིག་རེད་དེ། ཟབ་པ་དང་རྒྱ་ཆེ་བ་ཐེག་པ་ཆེན་པོའི་ལམ་ཆ་ཚང་བ་བསྟན་མཁན་གྱི་དབུ་མའི་གཞུང་དབུ་མ་འཇུག་པ་ལས་ལྷག་མེད་ཡིན་ས། དབུ་མ་འཇུག་པ་དེ་དབུ་མའི་གཞུང་སྐབས་རྩ་བ་བཞག་དགོས་ས་དེ་ཐེག་པ་ཆེན་པོའི་ལམ་ཆ་ཚང་འགྲེལ་བཤད་རྒྱག་མཁན་གྱི་ཨ་ནི་འདི་ ཟབ་པ་དང་རྒྱ་ཆེ་བའི་ལམ་ཚང་མ་ལ་འགྲེལ་བཤད་རྒྱག་ངེས་ལ་དབུ་མའི་གཞུང་བཞི་ལ་ད། དབུ་མ་འཇུག་པ་ལས་ཆ་ཚང་བ་ཞིག་དེ་ལས་སྤུས་དག་ཞིག་དབུ་མའི་གཞུང་མེད་ཡིན་ཙང་དེ་ཡིན་ཙང་དེ་རྩ་བ་བཞག་ཡ་ས་རེད། ད་ང་རང་ཚོ་རྩ་བ་ལྔ་ཟེར་ཡ་དེ་ནང་ལོགས་ལ་ཨ་ནི་དེ་དབུ་མའི་རྩ་བ་དེ་ལ་དབུ་མ་འཇུག་པ་ལས་རྩ་བ་ཤེས་ན་མི་ལས་དགོས་པའི་རྒྱུ་མཚན་ཅིག་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ནི་དབུ་མའི་གཞུང་གི་ནང་ལོགས་ལ་དེ་གཞུང་ཆ་ཚང་ཤོས་སྤུས་དག་ཤོས་དེ་དབུ་མ་འཇུག་པ་དེ་རེད་ཟེར་གི་འདུག་དེ་ཡིན་ཙང་ད་དེ་རྩ་བ་ལྔ་ལ་རྩ་བ་གཅིག་དེ་བཞག་པ་རེད། བྱས་ཙང་དེ་ནི་ཡིན་ཙང་དབུ་མའི་ཞི་བདེ་དེ་ད་དབུ་མ་འཇུག་པའི་ལ་འགྲེལ་བ་རེད། དབུ་མ་འཇུག་པ་དེ་དེའི་རྩ་བ་རེད། བྱས་ཙང་དེ་འདྲ་ཡིན་ཙང་དབུ་མའི་ཞི་བདེ་ལྟ་བའི་སྐབས་ལ་འདི་དེ་དུས་དེའི་ཐད་ལ་དབུ་མ་འཇུག་པ་རྩ་བ་ག་དེ་ཁ་ཐུག་རེད་འདུག་དབུ་མའི་ཞི་བདེ་དེ་རྩ་བ་ག་རེ་གི་འགྲེལ་བ་རེད་འདུག་རྩ་བ་ག་འདི་ཁས་འགྲེལ་བ་རེད་འདུག་དེ་འདྲའི་རྩ་བ་དེ་དང་དབུ་མའི་ཞི་བདེ་ལ་འགྲེལ་བཤད་རྒྱག་ཡོང་ཡ་གཉིས་བར་ལ་འབྲེལ་ག་རེ་འདུག་རྩ་འགྲེལ་ཡང་བཞག་དགོས་རེད་བ། རྩ་འགྲེལ་བཞག་ནས་བལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད།